ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ཡིན་པ་འཛམ་གླིང་ཡོངས་གྲགས། ཁྲུང་ཁྲུང་དཀར་པོ་གློག་བརྙན་བཟོ་སྐྲུན་ཁང་གི་བསྟན་འཛིན་བསོད་ནམས་ལགས་དང་ཁོང་གི་སྐུ་ཟླ་རྣམ་གཉིས་ནས། དེ་སྔོན་དབྱིན་སྐད་ལ་ཡོད་པའི་བོད་ཀྱི་བསྟན་སྲུང་དང་བླངས་དམག་གི་ལོ་རྒྱུས་ཀྱི་གློག་བརྙན། ཨ་རིའི་རླུང་འཕྲིན་ཁང་གིས་བོད་སྐད་དུ་ཕབ་བསྒྱུར་གནང་བ་འཇབ་དམག་ཨ་རིའི་གསང་བའི་ལས་ཁུངས་དང་བོད་པའི་བཙན་རྒོལ་ཟེར་བའི་བོད་སྐད་གློག་བརྙན་དེ་དང་། ད་ག་ནང་བཞིན་དེ་སྔོན་བོད་ནས་རྒྱ་གར་ལ་ཡང་བཙན་བྱོལ་དུ་ཕེབས་མཁན་གྱི་བོད་པ་ཚོའི་ལམ་བར་གྱི་དཀའ་སྡུག་དང་མི་ཚེའི་ལོ་རྒྱུས་མཚོན་པའི་གློག་བརྙན་སྐྱོ་དབྱངས་མངར་མོ་ཞེས་པའི་གློག་བརྙན་དེ་ཉིད། ཐེངས་དང་པོར་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལ་སྐོར་སྐྱོད་ཀྱིས་མང་ཚོགས་ལ་གཟིགས་འབུལ་ཞུ་བཞིན་པའི་ཁྲོད་ནས། ཕྱི་ཟླ་3པའི་ཚེས་17ཕྱི་དྲོ་འདི་ག་སྦེལ་ཀོབ་ལུགས་བསམ་མི་མང་ཚོགས་ཁང་ནང་དེ་གའི་གཞིས་ཆགས་མང་ཚོགས་རྣམས་ལ་ཡང་གཟིགས་འབུལ་ཞུ་བཞིན་ཡོད་པ་རེད། ཁོ་ས་ལ་འགྲིག་གི་རག་སོང་། གློག་བརྙན་དེ་བོད་སྐད་ནང་བཟོས། ང་ཚོ་བོད་པའི་སྤྱི་ཚོགས་ནང་ཅིག་བསྟན་ཐུབ་པ་ཡིན་ན། ཡང་བསྐྱར་དུ་ཅིག་ག་རེ་ཞུ་དགོས་རེད། ཅིག་སེམས་ཤུགས་འཕར་ཡ་དང་། ང་ཚོའི་བོད་པའི་ཅིག་དཀའ་ངལ་དང་ཅིག་ད་ལྟ་ཡིན་ན་འཐབ་རྩོད་འདི་ད་ལྟ་འགྲོ་བཞིན་པ་དེ་ལ་ཅིག་ཡང་སེམས་ཤུགས་འཁྱེར་ཅིག་ཡང་ལས་ཀ་ཅིག་བྱེད་ཐུབ་ཡག་རེ་བ་རེ་ཅིག་སྐྱེས་མ་ཡོང་ངས་ཟེར། དེ་འདྲ་རེ་ཅིག་བསམ་ཚུལ་རེ་ཅིག་དམིགས་ཡུལ་རེ་ཅིག་དེ་འདྲ་ཡིན། ང་རང་ཨ་མ་དེ་འདས་གྲོངས་ཕྱིན་ཚར་སོང་ནི། ཨ་མ་གི་ལོ་རྒྱུས་ནམ་རྒྱུན་ལ་ནི། ཉི་མ་བོད་ཤོར་དུས། ཨ་ནི། སྤོ་བོ་བཙོན་ཁང་ནང་བསྡད། ཨ་ནི་ཨ་མ་བཙོན་ཁང་ནང་འགྲོ། དེ་འདྲའི་མང་པོ་བྱས་པའི་གི་ཅིག་ཤེས་ཡོན་དེ་ལ་མཐོང་དང་མ་མྱོང་བ། འདི་ཅིག་དྲན་ངེས་འདྲ་བོ་བྱས་ཙང་། ད་གལ་ཆེ་ཅིག་ག་རེ་རེད་འདུག་ལབ་པ་ཡིན་ན་ར། ང་ཚོའི་གི་དཔེ་བཤད་ན་ང་ཚོའི་གི་ད་ང་རང་འདྲ་བོ་ཅིག་ང་ཚོའི་གི་མི་རབས་མང་པོ་ཅིག་ཡོད་ར། དམིགས་བསལ་ང་རང་དེ་བོད་ནས་ཡོང་ཨ་ནི་ཅིག་ཕ་མའི་གི་དེ་འདྲ་ཅིག་ཁྱིམ་དུ་ཁོ་རང་ཚོ་མངགས་ཆ་བྱུང་ཡོད། ད་དེ་ཚོ་ཚང་མ་ཉི་མ་ང་རང་ཚོ་གི་ང་རང་ལ་ཡིན་ནའི་གནས་ཚུལ་དེ་ཚོ་དངོས་སུ་བྱུང་སོང་ར། དེ་འདྲའི་ཐོག་ནས་ད་རེས་ཀྱི་ད་ཅིག་རྒྱལ་སྤྱིའི་གཟིགས་པ་པོ་མང་པོ་ཅིག་ལ་ཏན་ཏན་ཅིག་དེའི་ནང་ལོགས་ཀྱི་ད་མྱོང་ཚོར་དང་ཚོར་བ་ཙམ་མེད་པའི་གི་དེ་གཞོན་པ་ཚོ་ལ་ག་འདྲ་བྱས་ཅིག་ང་ཚོ་མི་ཐོག་རྒན་པའི་སྐུ་ལས་བསྐྱོན་པ་དང་ང་ཚོའི་གི་འཐབ་རྩོད་དེ་ང་ཚོའི་གི་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་དེ་ག་འདྲ་བྱས་ཅིག་མུ་མཐུད་ནས་གནས་དགོས་པའི། འོ་དེ་འོ་ནས་ད་ཅིག་དྲན་གསོ་འདྲ་བོ་ཅིག་སྒོ་ནས་མི་དེ་ཚོ་གི་སྒོ་ནས་སེམས་ནང་ལོགས་ལ་ད་བོད་ཀྱི་ཐོག་ལ་ཚོར་བ་ནང་བཞིན་ཤུགས་ཆེན་པོ་ཅིག་སྒོ་ནས་ཡར་སླེབས་ཡ་གི་ལྟད་མོ་འདྲ་ཡག་པོ་འདྲ་ཞིག་བཟོས་བཞག་འོ་དེ། བསྟན་འཛིན་བསོད་ནམས་ལགས་དང་ཁོང་གི་སྐུ་ཟླ་རྣམ་གཉིས་ནས་གློག་བརྙན་དེ་ཉིད་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དང་སྦེལ་ཀོབ་གཞིས་ཆགས་ནང་གི་སློབ་གྲྭ་དང་རྒན་གསོ་ཁང་མང་ཚོགས་བཅས་ལ་གཟིགས་འབུལ་ཞུས་ཡོད་པ་དང་། ཕྱི་ཚེས་18ཉིན་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནང་གཟིགས་འབུལ་ཞུ་རྒྱུ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།